འོ་ལགས་སོ། ད་ད་རང་ཞོགས་ཀས་ཨ་ནི་བླ་མ་སྐུ་དེ་གུས་འདུད་མངོན་དུ་བྱེད་པ་སྔོན་དུ་བཏང་ནས། ད་དེ་རིང་གི་དཔེ་མཛོད་ཀྱི་མཛད་སྒོ་ལ་ཕེབས་ཡོད་པའི་གདུང་སྲས་བླ་མ་པད་མ་མཆོག་དང་། ཨ་ནི་ཆོས་གྲོགས་དགེ་བཤེས་རྣམ་པ་ཚོ་དང་། ཨ་ནི་མཁན་པོ་དང་མཁན་པོ་རྣམས་དང་། ཨ་ནི་ཡུལ་གྱི་ཨ་ནི་ནང་ཆོས་ངོ་སྤྲོད་ཚོགས་པ་གི་ཚོགས་གཙོ་དང་བཅས་པ་དང་། ཨ་ནི་གཞན་ཡང་ད་ང་ཚོ་དགོན་སྡེ་ཁག་གི་བཙུན་མ་ཡོད་རེད། ཨ་ནི་གྲྭ་པ་ཨ་ནི་དགེ་སློང་རབ་བྱུང་ཕོ་མོ་དང་། ཨ་ནི་འགྲིག་འདུག་ཕོ་མོ་དང་། ཨ་ནི་ད་ལྟ་ཚོ་13་གྱི་བླ་བྲང་ཁག་གི་ཨ་ནི་འཐུས་མི་ཨ་ནི་ཡོངས་རྫོགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་ད་ལྟ་ད་གིན་ཞོགས་ཀས་ཀྱི་བཤད་ཡག་གི་མཚམས་མཚམས་ནས་ཞུ་བ་ཡིན་ན། ད་གུ་རུ་པདྨ་ཆོས་དབང་གི་གསུང་འབུམ་གསུམ་དེ། ཨ་ནི་རང་ཐང་དང་ཞལ་ཐང་གཉིས་ཀ་ཡོད་པའི་འདི་རིགས་ཀྱི་གནང་བ་ཡོད་པའི། ད་འདིའི་ཐོག་ནས་ཞུ་བ་ཡིན་ན། ང་ཚོས་ཁ་ཐུག་ཞུ་བ་ཡིན་ན། དཔེ་ཆ་ཁོ་ན་ད་ལྟ་ཡག་པོ་ཅིག་མཇལ་ཡོད་མ་རེད། འདི་མ་མཇལ་བ་ཡིན་ཙང་འདི་ལྟར་ནས་ཞུ་ཡ་ཟེར་ནས་ཚོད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 ་བྱས་བྱུང་ན་འགྲིག་མ་རེད། གཞུག་མ་མ་འོངས་པ་ལ་ཨ་ནི་ལྗགས་ཀློག་གནང་། སློབ་སྦྱོང་ཏོག་ཙམ་ཅིག་བྱས་ནས་ཨ་ནི་ཞུ་ཆོག་པ་ཞུ་ཡ་གཅིག་དང་། ཞུ་ཡ་གི་སྨོན་ལམ་དང་རེ་ལྟོས་ཡང་ཡོད། ཁ་ནས་བཤད་དུས་ཙམ་པར་ཆོས་ལུགས་རིས་མེད་ཡིན། ཆོས་ལུགས་རིས་སུ་མ་ཆད་པ་དབྱེ་བ་མ་ཕྱེ་བ་ཟེར་ཏེ་ང་ཚོས་བཤད་དང་བཤད་བཞིན་པ་ཡིན་ཙང་། ག་ཚོད་ཉམས་ལེན་བྱེད་ཐུབ་ཐུབ། ག་ཚོད་འདི་ཡི་སྒང་ལ་ལམ་ཁ་འགྲོ་ཐུབ་ཨ་ཐུབ་མ་ཐུབ། ཐུབ་ཀྱི་རེད་ཞུ་གི་མེད། ག་ཚོད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་བར་དུ་ཡིན་ནའི་སོ་སོ་ད་ད་ལྟ་གུ་རུ་ཨ་ནི་གུ་རུ་པདྨ་ཆོས་དབང་གི་དེ་གསུང་འབུམ་དེ་གཞིར་བཟུང་ནས་ངས་ད་རང་ཞུ་བ་ནང་བཞིན་གྱི་ཨ་ནི་གསུང་འབུམ་ཆོས་ལུགས་ཁག་རིས་སུ་མ་ཆད་པའི་གསུང་འབུམ་འདི་འདྲས་ཡོད་རེད། འདི་ལྗགས་ཀློག་གནང་བའི་ཐོག་ནས་ཨ་ནི་ག་དུས་ཡིན་ན་ང་ཚོ་སློབ་སྦྱོང་བྱེད་དགོས་རེད་ཞུ་ཡ་དང་གཅིག་གཉིས་པ་དེ་ད་ང་ཚོ་ཆོས་ཆོས་ཟེར་དུས་ཙམ་པ་ག་འདྲས་ཅིག་ཆོས་ཆོས་ཟེར་ང་ཚོ་ག་དུས་ནས་བཤད་ཡ་དེ་ཆོས་ཆོས་ཟེར་ཡ་དེ། ནང་པ་སངས་རྒྱས་པའི་ཆོས་ལུགས་བཞི་དེ་གཏན་ལ་ཕབ་ན་ཡུམ་གྱི་རིགས་བསྡུས་གསུམ་གྱི་བརྗོད་བྱ་ཕྱིན་ཅི་མ་ལོག་པ་དེ་རེད། སྡུག་བསྔལ་གྱི་རྒྱུ་ངོ་ཤེས་པ་དེ་དང་བདེ་བའི་རྒྱུ་ངོ་ཤེས་པ་གཉིས་ཀྱི་འདི་རྣམ་གཞག་དེ་ཤེས་པའི་སྒོ་ནས་ཨ་ནི་གཞི་ནས་ལས་རྒྱུ་འབྲས་ཟེར་ཡ་དེ་ཤེས་ས་རག་གི་རེད། ཨ་ནི་གཞི་ནས་མི་དགེ་བཅུ་སྤོང་ཟེར་ཡ་དེ་ཤེས་ས་རག་གི་རེད། འདི་ཆོས་ལུགས་བཞི་ཀ་རེད་གཅིག་གྱུར་རེད། ད་ལྟ་བའི་ཕྱོགས་ནས་ཏོག་ཙམ་གྱི་མ་འདྲ་བ་ཅིག་ཡོད་རེད། དེ་ང་ཚོའི་གི་གྲྭ་ཚང་གཅིག་ནང་ལོགས་ཡིན་ནའི་བླ་མ་ནས་མཁས་པ་གསུང་ཚུལ་ཁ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 ་མ་འདྲ་བའི་གྲྭ་ཚང་གཅིག་ནང་ལོགས་ང་ཚོ་བློ་སེང་འདྲ་བོ་ཡིན་ན་ཨ་ནི་མཁས་པ་མཁས་པ་ཞེ་སྡང་ཤར་ཕྱོགས་ཀྱི་མཁས་པ་དང་ནུབ་ཕྱོགས་ཀྱི་མཁས་པ་ཞེ་སྡང་མི་འཛུལ་བ་ཡོད་རེད། འདི་ལ་ང་ཚོའི་གི་འཁོན་འཛིན་དང་། ལྟ་བ་ཕྲག་དོག་ཁོ་རང་བྱེད་ཡ་དང་འོ་འདི་འདྲས་ཡོད་མ་རེད། དེ་ཡིན་དུས་ཙམ་པ་གང་ཤེས་བཅུ་པའི་ཆོས་བཤད་མཁན་པོ་ཡིན་ན་ཡང་འདྲ། ཉན་མཁན་པོ་ཡིན་ན་ཡང་འདྲ། ཆོས་ལུགས་བཞི་ཞེས་པའི་སྐབས་ནས་བསྟན་པའི་ཆོས་ལུགས་དེ་ཆོས་ཟེར་བའི་ཆོས་དེ་རང་གི་སེམས་རྒྱུད་འདུལ་ཡ་དེ་ཡིན་པ་རེད། རང་གི་སེམས་རྒྱུད་དེ་འདུལ་གྱི་ཡོད་ན། ཨ་ནི་གཞི་ནས་ད་ཨ་ནི་གཞི་ཐམས་ཅད་ཨ་ནི་ཞི་བདེ་ཆགས་ཡ་དང་། ཨ་ནི་ད་ནེ་པཱལ་སྐད་ཆ་མེད་ན་ཤཱནྟི་ཡོང་ཡ་དང་། ཨ་ནི་ཁྱིམ་མཚེས་ཡིན་ན་འདྲ། གྲོགས་མཆེད་གྲོགས་ཡིན་ན་འདྲ། བླ་མ་དཔོན་པོ་ཡིན་ན་འདྲ། ཚང་མ་དཔོན་པོ་དང་ཨ་ནི་མི་སེར་འབངས་མི་སེར་ཡིན་ན་ཡང་། དེ་གིས་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་དེ་སེམས་བཅོས་ནས་ཨ་ནི་ཕྱག་ལས་ཅིག་གནང་པ་ཡིན་ན་ནི། ཨ་ནི་གཞི་ནས་ད་ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས་ཟེར་ཡ་དེ་གི་བྱིན་རླབས་དེ་འཇུག་གི་ཡོད་རེད། ག་རེ་ཟེར་དུས་མ་རང་གི་སེམས་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་གི་ཁ་ཅིག་གིས་དེ་རེད་གསུང་གི་ཡོད་རེད། ཡག་པོ་ཉན་སྟངས་མ་ཤེས་པའི་ཅིག་རྔ་བརྡུངས་ན་ཆོས་མ་རེད་ལབ་ཀྱི་འདུག་འདི་ལ་བཀའ་བཀྱོན་བྱེད་ཀྱི་འདུག་ཨ་ནི་ཞབས་བརྟན་བྱས་ན་བཀའ་བཀྱོན་བྱེད་ཀྱི་འདུག་དེ་གསུང་གི་འདི་ཞུ་གི་ཡོད་མ་རེད། ང་ཚོའི་ད་ལྟ་གཞུང་དེ་ལྟ་ང་འདི་ཚོའི་གི་བཤད་སྟངས་གཅིག་ལ་ག་རེ་བྱས་ན། དོན་དག་ཆེ་བ་དེ་བཞག་ནས་ཆུང་བ་དེ་མ་བྱེད་ཟེར་བའི་དེ་གསུང་བའི་སྐད་ཆ་རེད། མ་གཏོགས་ཅིག་ཁྱོད་རང་བྱེད་སྟངས་དེ་འགྲིག་གི་མི་འདུག་ཞབས་བརྟན་བྱེད་ཡ་དེ་འགྲིག་གི་མི་འདུག་མཆོད་པ་ཕུལ་སྟངས་དེ་འགྲིག་གི་མི་འདུག་རྔ་རྡུང་སྟངས་དེ་འགྲིག་གི་མི་འདུག་སུ་གཅིག་གིས་གསུང་གི་ཡོད་མ་རེད། འདིའི་སྒང་ལ་སེམས་ཀྱི་ཆོས་དེ་བརྒྱབ་པ་ཡིན་ན། རྔ་དཀྲོལ་ནས་བྲོ་བ་ཡོད་མཁན། མཆོད་པ་ཕུལ་ནས་བྲོ་བ་ཡོད་མཁན། ཕྱག་ཕུལ་ཕྱག་ཅིག་འཚལ་ནས་བྲོ་བ་ཡོད་མཁན། འོ་འདི་གསུང་གི་ཡོད་རེད། དེ་ཡིན་ཙང་ང་ཚོས་ད་འདི་ཕུལ་ཡོད་ན་དབང་པོ་ལྔ་ག་དུས་ན་རྔ་བརྡུང་དྲིལ་བུ་བསང་དང་མཆོད་མེ་ཕུལ་ཟེར་ཡ་དེ་ག་རེ་ཟེར་དུས་ཙམ་པ། ནང་གི་སེམས་དེ་ཡོད་པའི་སྟེང་ནས་ད་ཕྱི་གི་དབང་པོ་ལྔ་ལ་ཨ་ནི་ཕུལ་བའི་སྐད་ཆ་རེད། ཕྱིའི་དབང་པོ་ལྔ་ཟེར་དུས་ཙམ་པ་ལྷ་ཡི་དབང་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ན་དབང་པོ་ལྔ་དེ་ཡོད་རེད་པ། ཡོད་གྱུར་པ། འོ་དེ་འདྲ་ད་ཕུལ་བའི་སྐད་ཆ་ཡིན་ཙང་ད་ང་ཚོས་དབང་པོ་ལྔ་ཡི་སྒོ་ནས་མཆོད་པ་ཕུལ་བའི་དབང་ཚུལ་ཟེར་དགོས་དེ་འོ་དོན་དག་འདི་རེད། ཁྱེད་རང་ཚོ་དྲི་བ་འདྲི་གི་ཡོད་ན་ལན་རྒྱག་གི་ཡོད་ན་འོ་དེའི་སྒོ་ནས་དེར་སྒྲ་སྙན་པོ་ཞིག་ན་གོ་རྒྱུ་འདུག་བ། སྒྲ་སྙན་པོ་བྱས་ན་སྙན་པོ་འདུག་བ། ཟེར་མཁན་འགྲོ་འབུ་དཀྲུག་ན་གྲོ་མོ་དཀྲུག་ན་འོ་འདི་འདྲའི་ཟེར་བ་ཞིག་གང་བྱོས་དོན་དག་ཏིག་ཏིག་དེ་ག་རེ་ཟེར་ན་སེམས་ཆོས་དེ་རང་མ་གཏོགས་ག་རེ་ལྟ་ཡིན་ན་ཡང་། ད་ལྟ་ཡུམ་རྒྱས་འབྲིང་གི་དོན་དག་ཡིན་ན་འདྲ། རྒྱན་དྲུག་12ཀྱི་དོན་དག་ཡིན་ན་འདྲ། པཎ་གྲུབ་12ཀྱི་དོན་དག་ཡིན་ན་འདྲ། བོད་ཁ་བ་ཅན་གྱི་མཁས་དབང་རྣམས་ཀྱི་མཁས་པ་རྣམས་ཀྱི་དོན་དག་ཡིན་ན་འདྲ། ག་རེ་བྱས་ན་མ་བྱས་ན་སེམས་བསྒྱུར་བཅོས་བཏང་ཡ་དེ་ཡོད་རེད། སེམས་བསྒྱུར་བཅོས་བཏང་ཡ་དེ་ང་ཚོའི་ནང་ཆོས་ངོ་སྤྲོད་ཚུལ་བ་བཤད་དང་བཤད་བཞིན་པ་ཡིན། སེམས་དེ་རྐུ་མ་རྐུ་ས་ཅིག་སླེབས་པ་ཡིན་ན་འདི་ལ་བཀག་ཐུབ་པ་དང་། རྫུན་ལབ་ས་ཅིག་སླེབས་པ་ཡིན་ན་རྫུན་མ་ལབ་པ་དང་སྔ་མ་རྫུན་ལབ་མ་ཅིག་ཡིན་ན་ཡང་། སྲོག་བཅད་ས་ཅིག་དགོས་པ་ན་འབུ་ཆུང་ཆུང་ཅིག་ཤི་ཧྲོ་མ་ཅིག་ཡིན་ན་ཡང་དེ་བཤད་ས་གང་ལས་དེ་རྩོམ་པ་ལ་མ་བཤད་པ་བཀག་ཡ་དེ་བཀག་ཡ་ཟེར་ན་ད་སེམས་བློ་བཏང་ནས་སོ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 ་གི་རང་ཉིད་ཀྱི་སེམས་བློ་བཏང་ནས་འདི་ལ་བསྒྱུར་བཅོས་བཏང་ན་ཨ་འདི་རེད་བྱས་ན་བྱེད་རྒྱུ་ཡོད་མ་རེད་བ། འདི་རེད་བྱས་ན་ནི་ད་ང་སོ་སོ་ལ་གྱོང་རག་གི་འདུག་བ། ངའི་བུ་དང་བུ་མོ་ནི་ནང་ན་སྨན་ཁང་སྐྱེལ་གི་ཡོད་རེད། ཁོ་ཚོས་ཡང་ད་ག་རང་ཚོར་བ་ཡོད་རེད་བ། འོ་འདི་རེད་འདྲ་གི་སེམས་བློ་དེ་དུས་ཙམ་ད་ནང་ཆོས་ཞུས་པའི་སྟེང་ནས། བླ་མ་གོང་མ་རྣམས་ཀྱིས་ཨ་ནི་གསུང་ཆོས་ཀྱི་བྱིན་རླབས་ཐོབ་པའི་དབང་གིས་འོ་འདི་རེད་ཅིག་གང་ནས་བསྒྱུར་བཅོས་བཏང་བ་ཡིན་ན་ནི། ཨ་ནི་ད་ཆོས་ལམ་དུ་ལོག་པར་བྱིན་གྱིས་རློབས་ཟེར་ཡ་དེ་འགྲིག་གི་ཡོད་རེད། བྱིན་གྱིས་རློབ་དགོས་རེད། ད་འདི་མ་གཏོགས་ཅིག་ག་ཡེ་བྱས་ནས་བསད་ས་རག་ན་བསད། གཏུབ་ས་རག་ན་གཏུབ། གཏུབ་མ་ཐུབ་པའི་ཁ་ཐུག་སླེབས་དུས་ཙམ་པ་ཨ་ནི་སྙིང་རྗེ་ལ་ཁ་ཅིག་གཏུབ་ས་རག་ན་ག་ཡེ་ཡོད་མ་རེད། སྐྱོན་ཡོད་མ་རེད། ཁོས་ང་སོ་རྒྱག་གི་འདུག་ཁོ་ང་ལ་རྨུག་གི་འདུག་ཨ་ནི་ཁོ་ཡིས་སྐྱོན་བྱེད་ཀྱི་རེད་ཟེར་མཁན་ཚོ་རུ་འོ་འདི་རེད་ཀྱི་ཨ་ནི་བཀའ་མོལ་ཞིག་གི་བྱུང་བ་ཡིན་ན་ནི། ཨ་ནི་ད་ཆོས་ལམ་དུ་ལོང་བ་བྱིན་གྱིས་བརླབས་ཟེར་ན་འགྲིག་གི་ཡོད་མ་རེད། ཆོས་ཀྱི་གོ་རྒྱུ་དང་འོ་དེ་དག་གོ་བ་དེ་ཆགས་ཡོད་མ་རེད། ངས་རྐུ་མ་རྐུ་ས་ཅིག་སླེབས་ན་ཨ་ནི་མ་བརྐུས་ན་འདི་ཆོས་ཡིན། སེམས་སྤྱི་བཏང་གི་ཆོས་ཆོས་ཟེར་ཡ་དེ་ག་དུས་ནས་བཤད་དུས་ཡ་རང་གི་སེམས་དེ་འགྱུར་བཅོས་ཐེབས་པ་བཅོས་པ་དེ་རེད། བཅོས་པ་དེ། འོ་འདི་རེད་ཅིག་གི་བཅོས་ཡ་དེ་རེད། ད་འདིའི་བཅོས་དང་འདིའི་བརྩེ་བ་གཉིས་དེ་གང་ནས་གོམ་པ་རྒྱག་ཐུབ་ཡོད་ན། ཨ་ནི་ཕྱིའི་ཁྱིམ་མཚེས་གཞན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་མ་ཡིན་པའི་ཁྱིམ་མཚེས་འདི་ཚོ་ལ་ཡིན་ན་ཡང་ང་ཚོས་གོ་རྟོགས་སྤེལ་ཐུབ་པ་དང་འགྲེལ་བཤད་རྒྱབ་ཐུབ་པ་དང་འདི་འདྲས་ཡོང་གི་རེད། ད་འདིའི་འགྲེལ་བཤད་རྒྱབ་པ་དང་ཡིན་གཅིག་མིན་གཅིག་དགེ་བཤེས་བླ་མ་རིན་པོ་ཆེ་མཁན་པོ་དགོས་ཀྱི་མ་རེད། ཁྱེད་རང་ཚོ་སྐད་རིགས་ག་འདྲས་བཤད་ཀྱི་ཡོད་ན་ནེ་པ་ལི་སྐད་རིགས་བཤད་ཀྱི་ཡོད་ན་འདྲ། དབྱིན་ཇིའི་སྐད་རིགས་བཤད་ཀྱི་ཡོད་ན་འདྲ། རྒྱ་མིའི་སྐད་རིགས་ཤོད་ཀྱི་ཡོད་ན་འདིའི་སྟོབས་ནས་བལྟས་ཏེ་བྱེད་པ་ཐུབ་པ་ཡིན་ན་བླ་མ་གོང་མ་རྣམས་ཀྱི་ཐུགས་དགོངས་རྫོགས་ཡ་གཅིག་དང་། ཨ་ནི་དངོས་གནས་སངས་རྒྱས་བསྟན་པའི་གི་ཞལ་འདེབས་ཡོང་ཡ་གཅིག་ཨ་ནི་སོ་སོ་རྗེས་འཇུག་བཟང་པོ་གཅིག་གིས་ཨ་ནི་མི་ལ་གོ་རྟོགས་འཕེལ་ཐུབ་ཡ་རེད། བསམ་བློ་འདི་རེ་གཅིག་བཏང་ནས་ཁྱེད་རང་ཚོ་ཡིན་ན་ག་དུས་ཡིན་ན་ཡར་རྒྱས་མ་འགྲོ་བ་མ་རེད། ཡར་རྒྱས་འགྲོ་ཡོད་རེད། འགྲོ་བ་ལ་བརྟེན་ནས་སོ་སོ་ལས་ཞན་པ་ལ་སོ་སོས་ཤེས་ཐུབ་ཁུལ་དང་། སོ་སོ་ལས་ཡག་པ་ལ་སོ་སོ་གིས་ཡང་བསྐྱར་ཞུ་ཡ་གི་རེ་སྐུལ་བྱེད་ཡ་དེ་འོ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་རིང་མང་པོ་ཞུ་གི་མེད། ད་ཁོ་ཚོའི་དུས་ཚོད་དང་འདི་བྱས་གང་ཞུ་བ་ཐམས་ཅད་ནི་ཆོས་ཕྱོགས་ཀྱི་བྱ་བ་ལ་ཕེབས་པར་ཞུའོ་ཞུ་ཡ་ཡིན།